ཕར་ཤོག་བུ་ཕར་སྐྱེལ། ཡང་ཉིན་གུང་ཚུར་བསུས། དེ་ནས་ཚལ་ཉོ་ག་ཕྱིན། ཁ་ལག་བཟོས། ཡང་ཕར་སྐྱེལ། དེ་ཁོང་ཚོ་མི་མང་ཆེ་ཚུར་ཡོང་བྱས་ཨ་ནི་དེ་ཡང་ང་སྔོན་དེ་དེ་ཡོང་བྱས་ཨ་ནི་ཐའི་ཅི་དེ་སྦྱང་དུས་རེ་ཞིག་ཅིག་འདུག་ག་ལ་ཨ་ནི་གཟུགས་པོ་ཕན་པོ་ཡོད། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། བྱ་བ་གང་ལ་དབྱིངས་ཞུགས་པ་ཡིན་ན་དེ་ཡི་ལམ་ལ་སྤྲོ་བས་ཁེངས། ང་ཚོ་གཉིས་ཀྱི་ལེ་ཚན་ནང་ཞལ་མཇལ་བྱུང་བ་ཧ་ཅང་དགའ་པོ་བྱུང་། གོང་གི་ལེ་ཚན་ནང་ལོགས་ཡིན་ན་ང་ཚོའི་རྒན་གསུང་མཆོག་ལགས་ཁོང་གི་མི་ཚེའི་གཏམ་རྒྱུད་སྐྱོ་མོ་ཅིག་ངོ་སྤྲོད་ཞུས་པ་ཡིན། དེ་རིང་གི་ལེ་ཚན་ནང་ལོགས་ཡིན་ན་རྒན་ལགས་ཁོང་གིས་ཐའི་ཅིའི་དྲག་རྩལ་ལ་བརྟེན་ནས་རེ་བ་དང་གསོན་ཤུགས་ཀྱིས་གཏམས་པའི་མི་ཚེའི་ལམ་བུ་གསར་པ་ཞིག་འཚོལ་སྙེག་བྱེད་པའི་སྐོར་ལ་ཡིན་ན་ངོ་སྤྲོད་ཞུ་གི་ཡིན། ད་སྔོན་མ་ཆ་བཞག་ན། སྔོན་མ་བྱས་ན་གཟུགས་པོ་ཡག་པོ་ཡོད་པའི་སྐབས་ལ་སློབ་ཚན་ཁྲིད་ཀྱི་ཡོད་རེད། དེའི་སྐྲ་དེ་ན་ཐེམ་གཅིག་ནང་ནས་ལོ་བདུན་དང་བརྒྱད་རེད། ལོ་གསུམ་དང་གཉིས་དང་གཅིག་དང་མ་རེད། ལོ་བདུན་བརྒྱད་ཅིག་ལ་ཁོང་སྡུག་བཏང་བྱས་འོ་འདྲ་བྱས་རེད། དེ་སྟོབས་ཆེ་ང་རེ་བཟོ་མི་ཐུབ་ཨེ་འདྲ་ཆགས་སོང་ང་། དེ་ལས་ཀ་བྱེད་ཡ་ཅིག་ད་ཕར་གཡུག་བཞག་ཨེ་ལས་ལོ་གསར་ལ་ཨེ་ནི་ཁོང་ཚོ་ཕར་ཕྱིན་ཕར་ཚུར་ཕྱིན་ཚུར་འདུག་སེ་ལྟ་ཡ་རེད། ག་གེ་ཅིག་ཡོད་མ་རེད། ད་ད་ལྟ་ཐའི་ཅི་ཆོན་རྒྱོབ་ནས། སུན་ཙི་སློབ་གྲྭ་སྐྱེལ། ཕར་ཤོག་བུ་ཕར་སྐྱེལ། ཡང་ཉིན་གུང་ཚུར་བསུས། དེ་ནས་ཚལ་ཉོ་ག་ཕྱིན། ཁ་ལག་བཟོས། ཡང་ཕར་སྐྱེལ། དེ་ཁོང་ཚོ་དེའི་ཤོག་ཤིག་རྒྱག་བཅུག་དེ་ང་རེ་མིན་འཇོན་པའི་སྐབས་ལ་ང་རེ་མ་བྱན་རྟག་པར་རེ་ཞིག་ཨེ་ནི་ལ་ཁོང་སྡུག་བཏང་དམ་དེ་ནི་ཡོང་མ་རེད་ཟེར་ང་རེ་གང་ཅི་ཐུབ་བྱེད་ཀྱི་ཡོད་ལ། ད་གསེར་གྱི་རྟགས་མ་འདི་2015འི་ལོ་ལ་ང་ཚོའི་དགེ་རྒན་སྙན་གྲགས་ཆེན་མོ་བ་ལགས་ཀྱིས་སྒྲིག་འཛུགས་བྱས་པའི་གི་གྲོང་ཁྱེར་ཅི་ཙང་ད་ས་གནས་79ཙམ་ཅིག་གི་ལས་ཁུངས་གང་ས་གྲོང་ཁྱེར་དེ་གའི་ཡིན་ཏེ་འགྲན་བསྡུར་ནང་ཞུགས་རྒྱུ་གི་ང་ཚོ་བོད་ཀྱི་དྲག་རྩལ་ཚོགས་པའི་གི་ཐུན་མོང་ཐོག་བླངས་པའི་གསེར་གྱི་རྟགས་མ་ཅིག་རེད་ཟེར། དེ་ཐེངས་དང་པོ་དེ་རེད་ལ། གསེར་གྱི་རྟགས་མ་གཉིས་པ་དེ་ང་ཚོ་སྔ་རྒྱུན་བོད་ལྗོངས་དྲག་རྩལ་ཚོགས་པའི་སང་ཡག་ལ་གོ་གཅིག་གི་ཐའི་ཅི་པི་སེ་བྱས་དྲག་རྩལ་གྱི་འགྲན་བསྡུར་ནང་ཞུགས་རྒྱུ་གི་ཐུན་མོང་གི་གསེར་གྱི་རྟགས་མ་གཉིས་པ་དེ་འདི་རེད། ད་དེ་གཉིས་གཉིས་ཀ་ལ་གོ་ཀི་རིང་རེད། གཅིག་ང་ཚོ་མི་སྒེར་གྱི་གཅིག་ཐའི་ཅི་ཆོན་གྱི་དྲག་རྩལ་གྱི་ལུས་རྩལ་རང་གི་དེ་ང་ཚོ་སྒེར་གྱི་དངུལ་གྱི་རྟགས་མ་ལེན་རྒྱུ། ང་རང་མི་སྒེར་གྱི་གཅིག་གི་དྲག་རྩལ་རང་བཅས། གྲི་དང་ད་གྲི་ཆེ་གཅིག་ཁ་ཤང་ཆེ་དེ་དང་ཆུང་དེ་གི་ཏའོ་ཅན་གྱི་ཆེ་ཞིག་འོ་དེ་འདྲ་དེ་རེད་སོན་དེ་གཅིག་བྱས། དེ་གཉིས་པ་དེ་གཉིས་དུང་པ་འདི་ང་རྒྱུན་ཐེངས་གསུམ་པ་སྒྲུབ་པའི་སྐབས་ལ་ང་ཚོ་ཝུ་ཧྲུ་ཀྲུང་གོ་ཝུ་ཧྲུ་གང་ཟག་རྒྱལ་སྤྱི་རྒྱལ་ནང་གི་དེ་དྲག་རྩལ་ཚོགས་པས་ཡང་སྒྲིག་འཛུགས་བྱས་རྗེས་ནན་ཅིང་ལ་ཐེན་ཅིན་ལ་རེད། ཐེན་ཅིན་ལ་པི་སེ་བྱེད་ག་དེ་འགྲན་བསྡུར་ནང་ཞུགས་རྒྱུ་གི་ཡང་ང་ཚོ་སྒེར་གྱི་རྟགས་མ་ང་རྒྱུན་ཐུང་འདི་ཟངས་ཀྱི་རྟགས་མ། དེ་དེ་དུས་སྐབས་ལ་དེ་ཁོང་ཚོ་གང་ག་མཁས་པ་རེད་བ་ལ། ང་ཚོ་དེ་སྒེར་གྱི་དང་ཐུན་མོང་གཉིས་ཀ་ལོག་པ་དེ་རེད་ལ། ཟངས་ཀྱི་རྟགས་མ་དེ་གཉིས་རེད། དེ་ནས་དེ་ངའི་གཞུག་ལ་ཅན་ངའི་ལག་གོང་དང་དེ་ཉིན་དང་པོ་ཅང་ཉན་དེ་ ལོ་དགུང་ལོ་87་བྱས་ཡོད་པ་པ་སངས་ལགས་ཟེར་གྱི་རེད། དེ་ཁོང་ཁྲོས་སེམས་ཆུང་ལགས་ཁྱེད་རང་ག་རེ་སྐྱོན་གྱི་ཡོད་པ་གསུངས་རེད། ནི་ང་པཱ་ལགས་ད་ང་རང་གཟུགས་པོ་ཡག་པོ་མེད་ཙང་གཞན་དག་གིས་ནི་ང་ལ་ཏག་ཏག་སྡོད་ཀྱི་མི་འདུག་ད་ང་འདི་བློ་འགྲུབ་ར་ཅིག་ད་འདི་ཅིག་འདུག་འདི་སྦྱང་གི་ཡིན་ཟེར་བྱས་པཱ་ལགས་ང་ཡི་སང་ཉིན་ནས་ཡོང་གི་ཡིན་ད་གསུངས་རེད། ཁོང་རང་གིས་ཡོང་བྱས་དེ་འདི་བྱས་སོང་། དེ་ནས་ཡང་འདི་ཐའུ་ལུ་ར་ཅིག་པཱ་ལགས་ཅིག་ཡོང་ཁོང་ཚོ་ཅིག་ཡོང་བྱས་ནས་མི་མང་ཆེ་ཚུར་ཚུར་ཡོང་བྱས་དེ། ཡང་ང་སྔོན་དེ་དེ་ཡོང་བྱས་ནི་ཐའི་ཅི་དེ་སྦྱང་དུས་རེ་ཞིག་ཅིག་འདུག་ག་ལ་ནི་གཟུགས་པོ་ཕན་པོ་ཡོད། དེ་ནས་ཡང་ང་རའི་དགེ་རྒན་ངོ་མ་ཁ་རང་ཕར་ཕྱིན་བྱས་ཚུར་དེ་འདྲ་ཅིག་ཞུས་བྱས་འདི་ལ་དྲན་ཤེས་ཅིག་ཅིག་དང་ཁོ་རང་ཚོ་ལ་ཕན་ནུས་ག་འདྲ་ཡོད་མིན་དང་ཐའི་ཅི་ཟེར་དེ་ངོ་བོ་ག་འདྲ་ཡིན་མིན་གསལ་བཤད་ཅིག་གནང་དང་ཟེར་འོ་འདུག་སེ་ཞུས་པ་ཡིན་ལ། ཡང་དེ་ནས་རྒན་ལགས་ལེང་ཏའོ་ཝེ་ལགས་ཤི་ད་ཡང་དེ་ནས་ང་ཚོའི་ཏིས་ཅིག་སྤྲད་མཁན་མི་གཉིས་གསུམ་ཅིག་ཡོང་རེད། ཁོ་རང་ཚོས་སྦྱང་བྱས་བྱས་འོ་དེ་ཡུན་ཐུང་། ཐའི་ཅིའི་སྐོར་ལ་ཡིན་ད་མ་གསལ་བཤད་ནན་པོ་བྱས་འདྲི་བྱས་བྱས་བྱས་ད་འོ་དེ་ནས་བྱས་ཏེ་དེ་ཁོ་རང་ཚོའི་རླུང་འཁོར་ར་ཅིག་ཆེ་དེ་ང་མཉམ་དུ་སྦྱང་ཨེ་ནི་འོ་དུ་བྱས་མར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 ་ཕྱིན་བྱས་ཨེ་ནི་ད་བར་དུ་ལོ་5་དང་ཕྱེད་ཀ་ཙམ་ཅིག་འོ་འདྲ་ཅིག་ཕྱིན་སོང་ཨ། འོ་དུ་བྱས་དེ་ད་ལྟ་མི་ལོ་དེ་བཞིན་པས་ང་ཚོའི་གི་བརྒྱུད་བསྒྲགས་ཅིག་ག་ག་ས་ག་ལ་ཕྱིན་ད་སོ་སོ་ཕན་ནུས་ད་ག་ཙམ་བྱུང་པའི་སྐབས་ལ་ནང་ལ། ནང་གི་རོགས་པ་ད་ག་ཙམ་ཅིག་མ་བྱས་པའི་ནང་ལས་ང་ཡང་དར་ཚུལ་གྱི་འགྲོ་ཐུབ་ཡ་ཡོད་མ་རེད་ལ། ལོ་གསུམ་ཙམ་ཅིག་ནང་འཁོད་ལ་ང་རའི་གླ་ཆ་དེ་མཐོ་མོ་ཟེར་མེད་པའི་ནང་ལས་ང་རའི་གླ་ཆ་དེ་ང་རང་ལ་རྫོགས། པེ་ཤག་ཡང་ང་རས་བེད་སྤྱོད་བཏང་ནང་ལ་ལས་ཕན་ཐོགས་ཡ་མི་འདུག་ང་རང་བདེ་ཐང་དེ་བྱུང་ན་འགྲིག་ག་བསམ་བསམ་ར་ཅིག་བསམ་བློ་གང་ག་འོ་དེ་རྐྱང་རྐྱང་རེད་ན། དེ་ད་ད་ལྟ་བདེ་ཐང་དེ་འདྲ་ཅིག་ཉོ་ཐུབ་དེ་ང་རའི་སེམས་ནང་ལས་ཧ་ཅང་དགའ་པོ་ཅིག་འདུག་བྱས་ཙང་བདེ་ཐང་འདི་དམངས་ལ་སྤྲོད་དགོས་བཀྲ་ཤིས་བཀྲ་ཤིས་ཅིང་ཧྲེང་གི་འོ་འདུག་སེ་རེད་ལ། ང་རའི་གཟུགས་པོའི་སྒང་དེ་ལས་ཅན་སེམས་ནང་ལས་ད་སྡུག་གི་ཡོད་རྒྱུ་ད་ན་ཚ་ཡོད་རྒྱུ་དེ་ཚོ་ང་རང་ནང་བཞིན་སྡུག་གི་ཡོད་རེད་ཨ། ཁྱིམ་ཚང་ལ་སྡུག་གཏོང་གི་རེད་ཨ་བསམ་བསམ་ཨེ་ནི་འོ་འདུག་སེ་བསམ་བློ་རེ་བ་འོ་འདུག་སེ་འཁོར་གི་ལ། འོ་འདུག་བྱས་ཙང་དེ་ད་ལྟ་མི་130་ལྷག་ཙམ་ཅིག་ད་ད་ད་ལོ་གསར་སློབ་སྦྱོང་དེ་འཛིན་གྲྭ་གཅིག་བརྩིས་ཡོད་མ་རེད། ད་ལྟ་ཡོད་པ་དེ་ལ་130་ལྷག་ཙམ་ཅིག་ཡོད་རེད། ད་ད་ནི་ང་ད་ཉིན་སྤྱི་ཟླ་7་པའི་ཚེས་13་ཞོགས་ཀས་དེ་ནས་རྒན་ལགས་ཀྱི་འདིར་ཅིག་ད་འབྱོར་ཐོ་རབ་ཅིག་བཀོད་ང་ཚོ་གཞན་པ་དོ་ཟེར་ར་ལ་འབྱོར་ཐོ་བཀོད་རྒན་ལགས་ཀྱི་འདིར་རྒན་ལགས་དངོས་འབྲེལ་ད་ང་ཚོ་རྒན་ལགས་དེ་ནི་དེ་ཅིག་ཞུ་འདུག་བྱམས་སེམས་ཆེན་པོ་ད། སེམས་བསམ་བློ་དེ་དཔེ་མི་སྲིད་ཀྱི་བྱམས་སེམས་ཆེན་པོ་དེ་འདྲ་རེད་འདུག་ག་ལ། ཅིག་ད་ད་འདི་ང་ཚོ་མི་130་ལྷག་ཙམ་ཡོད་རེད། གང་གི་རྒན་གོག་དང་ཅིག་གི་ཡོད་པ་ལོ་ཡོད་ཚད་ལས་སྐྱོ་རྐྱང་རྐྱང་རེད། མི་ལོ་ཚད་ཡོད་ཚད་ལས་སྐྱོ་དེ་སྤུ་གུའི་ནང་ནང་བཟོ་ཅིག་ཆགས་འགྲོ་འདུག་ག་ཁ་ཤས་ཀྱིས་ག་ལ་ཉན་ནས་ཁ་ཤས་ཀྱིས་ག་ལ་མ་ཉན་རེད། ཅིག་ཕ་གིའི་ཡག་ས་རེད་ན་འདི་གའི་ཏུར་ཆབ་ཅིག་ཡིན་ནའི་རྒན་ལགས་དཔེ་ཅིག་གི་སྙིང་རྗེ་དཔེ་དེ་རི་བཙུགས་པ་ར་ཅིག་ཅིག་གི་སྙིང་རྗེ་དགའ་ཟེར་ཅིག་སྙིང་རྗེ། སྡུག་ཟེར་ཅིག་ཅིག་གི་ལབ་པའི་དུས་ནི་སྙིང་རྗེ་ཡག་ཟེར་ཅིག་སྙིང་རྗེ་ཁོ་ནའི་ནང་ལ་ཕྱག་ལས་སྤྲོ་ཡོད་དུས་སྡུག་ཟེར་ཅིག་ད་སྟབས་བདེ་ཟེར་ད་ཅིག་ཅི་ཡང་ཡོད་མ་རེད། ད་རྒན་ལགས་ཁོ་རང་གི་དཀའ་ལས་ཁག་པོ་ཞེ་པོ་རེད། ནང་ལ་སྤུ་གུ་ཡོད་རེད། དེ་འདྲ་ཡོད་རེད། དེ་འདྲ་ཨ་དེ་ཡས་གང་ག་བློས་བཏང་བྱས་རྦད་དེ་ད་ག་རང་གི་སྤྱི་པའི་ཆེད་དུ་ཁོ་རང་དཀའ་ལས་རྒྱབ་བྱས་ཁོ་རང་གི་དེ་ག་རང་དེ་འདྲ་དེ་འདྲའི་དཀའ་ལས་རྒྱབ་བྱེད་མཁན་གི་རང་རང་གི་ནང་གི་ལས་ཀ་བློས་བཏང་བྱས་གང་ག་སྤྱི་པའི་གི་དེ་ཡག་པོ་ཡོང་ཡ་ཆེད་དེ་འདྲའི་བསམ་བློ་ཡོད་དེ་ཁོ་རང་ཏོག་ཙམ་རེད། དེ་འདྲས་ཅིག་མེད་ན་ཡག་པོ་དེ་འདྲས་ཆགས་མ་རེད། རྒན་གསུང་ཆོས་ལགས་ཀྱི་མིང་ད་ཞོལ་ཧུའེ་ད་ཁེ་ཀེ་མོ་ག་ཆེ་ནི་མིང་ཡག་ཞེ་དྲག་ལབ་གནང་གི་ཡིན། རེ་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 བྱས་ནི་དེ་ཁེ་མི་ཚེ་མི་ཞོལ་ཧུའེ་མེད་བྱས་སོ་སོ་གི་ད་མི་ཞོལ་ཧུའེ་སྤྲོད་མ་ཚུགས་དེ་མེད་དེ་ད་མི་ཁོང་ཁྲོའི་གི་སེམས་ཤུགས་ཅན་ཁོང་ཁྲོའི་ཨེ་མ་གཟུགས་པོ་སྐྱོ་པོ་བྱས་པ་ད་དེའི་གང་ག་ཨེ་ནི་ད་སོ་སོའི་ཧ་གོ་ཙང་འོ་ད་ག་འཇོན་ར་ཅིག་ཡག་པོ་ཡོད་རེད་བསམ། ད་སོ་སོ་ལ་ཕར་སྐུལ་ལྕག་ར་ཅིག་ཐེབས་བྱུང་བ་ལ་སོ་སོའི་གང་ཟེར་ད་དེ་ཐོག་ལ་མི་གི་བཤད་རྒྱུ་ར་ཨེ་མ་ཁྱེད་ལ་དེ་གཟུགས་པོ་སྐྱོ་པོ་ཡོད་རེད་ད་ཅིག་ཟེར་ཞིབ་ཅིག་ཟེར་གི་འདུག་གོ། ཨ་སོ་སོ་འདུག་སེ་ལས་བྱེད་བྱེད་དུས་ད་ཁྱེད་ལ་ག་ཟེར་ན་ཁྱེད་ལ་དངོས་གནས་གཟི་དབང་དང་སྒྲུང་ད་བཅུ་ཅིག་སྐྱོ་འདྲ་འདྲ། དེ་སོ་སོའི་ག་འཇོན་ར་ཅིག་འོ་ད་དངོས་གནས་དེ་ཡང་ཧྲན་དེ་ཡག་པོ་འདུག་ཨ་བསམ་ནས་སེམས་ཤུགས་དེ་མ་ཚུགས་འོ་དུ་ལེན་དེ་གན་འདྲ་རྒན་ལགས་བྱས་ནས་འོ་དུ་རྒན་ལགས་ཀྱི་ལབ་དུས་ག་ཕྱིན་འོ་དུ་རྒྱབ་སྐྱོར་ཡིན་ད། རྒན་གསུང་ཆོས་ལགས་ཁོང་གིས་རང་ཉིད་དགའ་བའི་བྱ་གཞག་ལ་ཡིན་ན་རྩོམ་པ་ཆུ་བོའི་རྒྱུན་བཞིན་བསྟེན་པའི་སྙིང་སྟོབས་དེ་ལ་སློབ་སྦྱོང་ཞུ་དགོས་ངེས་རེད། མ་ཟད་ཡིན་ན་རྒན་ལགས་ཁོང་གིས་རང་ཉིད་ཀྱི་ཁོང་དུ་ཆུད་པའི་དྲག་རྩལ་དེ་ཡིན་ན་མི་གཞན་ལ་ཡང་རིན་མེད་ཐོག་ལ་ཡིན་ན་སློབ་ཁྲིད་གནང་བའི་ལྷག་བསམ་དེ་སློབ་སྦྱོང་ཞུ་དགོས་པ་ཅིག་རེད། ད་ཅི་ཡིན་ན་རྒན་ལགས་ཁོང་གིས་སློབ་ཁྲིད་གནང་བའི་སློབ་མ་ཡིན་ན་130་ལྷག་ཙམ་ཡོད་རེད། ལེ་ཚན་རྗེས་མའི་ནང་ལོགས་ཡིན་ན་ང་ཚོས་མུ་མཐུད་བྱས་རྒན་གསུང་ཆོས་ལགས་ཁོང་གིས་འགོ་ཁྲིད་གནང་བའི་དགའ་འཁྱིལ་དྲག་རྩལ་ལྷོ་ཁ་གྲོང་ཁྱེར་ཡན་ལག་ས་ཚིགས་ཀྱི་རྒན་རྒོན་ཚོའི་ཉམས་བཟང་ལ་ཡང་གཅིག་གཟིགས་གནང་དང་།